ང་སྐྱེས་ས་འདི་ལྷ་ས་ཉེ་འཁོར་ད་འདི་ཆུ་ཤུལ། ཨ་ནི་ཡོལ་ཁོ་ཚང་ཟེར་མཁན་འདི་ཨ་ནི་ཁྲལ་པའི་མི་ཚང་གཅིག་རེད། ཞིང་པ་ཁྲལ་པ་གཅིག་རེད། འདི་སྤུ་གུ་རེད། ཨ་ནི་1937ལོ་ལ་སྐྱེས་པ་རེད། ང་སྐྱེས་ས་དེ། ད་འདི་ནས་ང་ཡ་ཕ་གཅིག་མ་གཅིག་ངས་ཐིགས་པ་གཅིག་དགུ་ཡོད་རེད། ང་ད་དཀྱིལ་མ་རབ་ཅིག་རེད། གནས་ཆུང་ཆོས་སྐྱོང་ཐོགས་མེད་རྒྱལ་པོ་ཅན་ཀུན་འདུས་སོང་དེ། ག་ཚ་གོ་སྐྱེས་རབས་གསུང་ཆོས་གནང་ནི་འགྲིག་གི་མེད། དེ་རིང་ན་མ་གནང་རོགས་གནང་ཞུ་ཐེངས་རེ་བྱས་བྱས་ནས་ཨ་ནི། དེ་ལ་གསུང་ཆོས་དེ་གསུང་ཆོས་མི་འདུག་ཨ་ནི་གཞུག་གུ་ག་རེ་བྱས་པ་རེད་ཟེར་བཙལ་བྱེད་དུས་ཙམ་པ་གསུང་ཆོས་ར་འདི་རུ་གཙུག་ལག་ཁང་ལྷོ་ལ་བསྡད་རུ་བ། དེའི་བར་སྐོར་བརྒྱབ་ཚར་ནས་བར་སྣང་ངོས་དེ་ཡ་གཟིམ་ཤག་སྐྱིད་སྟོད་པ། དེ་དུས་གཟིམ་ཤག་སྐྱིད་སྟོད་པ་ཟེར་གྱི་འདུག་གཞུག་གུ་འདི་ཡང་རྒྱ་མིར་བཙོང་རེད། རྒྱ་མིར་བཙོང་རྗེས་མིང་གཞན་དག་ཞིག་བཏགས་ཤག་ག་རེ་བཏགས་ཡིན་ན་མེད་ན། དེའི་ཞོགས་ཀ་དེ་སྐྱིད་སྟོད་པའི་ཐོག་ཁ་ནས་གསུང་ཆོས་ར་ལ་ཡ་མེ་སྒྱོགས་བདུན་བཙུགས་ཤག་ཟེར་གྱི་འདུག་བ། ལ། ད་ཧང་སང་ཡ་རེད་བ། ད་ག་རེ་བྱས་བཙུགས་པ་རེད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གྲོངས་ཡ་རེད་ཟེར་གྱི་འདུག་བ། ཞོགས་ཀས་དཔེ་ལམ་བཀག་ཚར་བཞུགས་ཚེ་འདི་གཅིག་ལ་ད་ཕལ་ཆེར་ཆུ་ཚོད་10པ་ཙམ་ཅིག་ཡིན་ས་རེད། བསམ་འགྲུབ་ཕོ་བྲང་། བསམ་འགྲུབ་ཕོ་བྲང་དེ་དུས་ཞལ་པད་ཟ་བ་རེད་ས། འདི་ང་ཚོ་མང་ཚོགས་ཀྱིས་བསམ་འགྲུབ་ཕོ་བྲང་ཞལ་པད་ཡིན་པ་ཧ་གོ་གི་ཡོད་མ་རེད། བསམ་འགྲུབ་ཕོ་བྲང་རྒྱ་མི་དང་འདྲིས་པོ་ཡོད་རེད་ནམ་རྒྱུན་ནས་ར། བསམ་འགྲུབ་ཕོ་བྲང་རྒྱ་མི་མོ་ཊ་གཅིག་ནང་དེ་ཕེབས་འདུག་ག་འདི་དེ་མོ་ཊ་གཏོང་མཁན་དེ་བོད་པ་བྱས་ན་ཏོག་ཙམ་དྲག་ཡོང་གི་ཡོད་ས་རེད། ཡིན་ནའི་ད་མོ་ཊ་གཏོང་མཁན་རྒྱ་མི་བྱས། དེ་དུས་ཙམ་པ་ཨ་ནི་མི་མང་བཀག་དང་། ཨ་ནི་རྒྱ་མི་དེས་མེ་མདའ་འཁྱེར་ཤག་ཟེར་གྱི་འདུག་ག་ཁོས་མེ་མདའ་ལག་པ་འཆང་འཆང་བྱས་པ་འདྲ། ཨ་ནི་ལྟ་གི་འདུག་ག་རྡོ་གཅིག་གཞུས་བྱས་བསམ་འགྲུབ་ཕོ་བྲང་དེ་རེད། བགྲེས་པོ་དེས་ནད་པ་བཟོས། ཁོ་གཉིས་མཉམ་དུ་ཧ་རུ་བུ་རུ་བྱས་ཏེ་བདེ་སྐྱིད་གླིང་ག་འདི་རྒྱ་གར་གཞུང་གི་གཞུང་ཚབ་རེད། འདི་སྨན་ཁང་ཅིག་ཡོད་རེད། ང་ཚོ་རོགས་རམ་ཆེད་བཙུགས་བྱས་པའི་སྨན་ཁང་ཅིག་ཡོད་རེད། རྒྱ་གར་གཞུང་གི། འོ་དེ་སྨན་བཅོས་བྱེད་ག་བསྐྱལ་རེད་ད། དེ། ལྷ་ས་ནས་ཨེ་ནི་རྒྱ་མིའི་དཔོན་པོ་དེ་ཡོང་། དེ་དུས་ནས་ཀྱི་རྒྱ་གར་གཞུང་ཚབ་ཅིག་དེའི་དགོང་དག་དེ་མ་སྐུ་མདུན་ནས་ཟེར་ད་དེ་ག་དུས་དེ་མ་ཡོང་ནས་ཨེ་ནི་དེ་བྱུང་། དེ་ནས་བསམ་འགྲུབ་ཕོ་བྲང་རེད། ཟེར་ངས་སྐུ་དྲག་བྱས་པ་ད་ཏིག་ཏིག་ཅིག་རེད་དེ་རྒྱ་མིའི་ད་དེ་ཅིག་བསམ་འགྲུབ་ཕོ་བྲང་དེ་སྡེབ་ཤོག་དམག་སྤྱི་རེད། དམག་སྒར་ཁང་དེ་དམག་སྤྱི་བྱས་ཁོ་བྱས་མི་ཞེ་པོ་དཔོན་པོ་ཆེན་པོ་རེད། ད་དེ་བྱས་ཨེ་ནི་ཁོ་རྒྱ་མིའི་འོག་ལ་བྱས་ཨེ་ནི་གཙོ་བོ་གཅིག་རྒྱལ་བ་རིན་པོ་ཆེ་གི་ཨེ་ནི་ལྷ་ས་མ་ན་ཚོགས་མ་འདུག་དེ་བསམ་འགྲུབ་ཕོ་བྲང་བཟོས་པ་རེད། ཁ་སང་བསམ་འགྲུབ་ཕོ་བྲང་ད་ལྷ་ས་གཙུག་ལག་ཁང་ཁ་སྤྲོད་རེད། བསམ་འགྲུབ་ཕོ་བྲང་ཕར་འདུག་ང་འདུག་དེ་རེད། གཙུག་ལག་ཁང་ཕ་ནས་ཚུར་ག་རེ་བསམ་འགྲུབ་ཕོ་བྲང་ཁང་དེ་ཉིད་དང་འགོ་བཙོང་རེད། རྒྱ་མི་ལ་བཙོང་སོང་ཙང་ཨེ་ནི། ཁོའི་ཁང་པའི་ནང་རྒྱ་མིའི་མེ་སྒྱོགས་བྲིས། སྒེའུ་ཁུང་གང་གའི་ནང་ནས་མེ་མདའ་ཚུར་བཙུགས་བྱས་ནས་སོ་སོ་ལྷ་ས་མ་ནང་ཚུར་བཅུག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སོག་པོ་ཕེབས་ཐུབ་ཡོད་མ་རེད། དེ་འདྲ་བྱས་ནས་སྐུ་དྲག་སྡུག་ཅག་བྱེད་མཁན་དེ་འདྲ་བྱས་ཡོད་རེད། ད་ཁོ་ཡོང་རེད། ག་རི་འཇོང་གར་ཅིག་ནང་ཞོན་བྱས་ཁོ་ཡིན་ན་མ་ཡོང་ན། ད་ཁོ་ཡིན་ན་མ་ཡིན་ན་ཁོ་སྟོབས་ཐུང་དང་མི་མང་ཐུང་ཁོ་བོད་ཤོར་རེད། ད་ག་རི་ཡོད་ཚད་ཀྱི་རྒྱལ་ལོག་གཡུག་བྱས་ཤོག་ས་ར་གང་ཕ་གི་རྒྱབ་བཤིག་རྒྱག་རེད་བ། རྒྱབ་བཤིག་རྒྱག་མ་འགྲོ་ག་མི་མང་དོ་བཞིན་ག་རི་གཡུག་ས་ཤོག་ཁོང་ཚོ་ལྷ་ས་ཡར་ཤོར་རེད།